ཨ་ཁུ་མགོན་པོ་བདེ་མོ། ཨོ་བདེ་མོ་བདེ་མོ། ཨོ་ཡ། དེ་ན་དེ་རིང་ཁྱོད་ཚོ་འཁྲབ་རྒྱུ་གི་འདི་གོ་བ་དེ་ལྟད་མོ་སྤྲོ་མོ་ཡག་ཞིག་དེ་ན་གོ་བ་འདི་ཅི་ཟེར་རེད། ཅི་ཟེར་ལ་རེད། གོ་བ་ཡས་ཟེར་དགོས་ན་ལྷ་མོ་རེད། ལྷ་མོ། ཁོ་རུ་ལྷ་མོ་མཆོང་གཏོང་ཡིན་ཨ་རེད་དོ། ད་ལྷ་གི་ཟེར་དགོས་ན་ཡས་ལྷ་ཅིག་རེད། དེ་ནས་ང་ཚོ་གི་ཡུལ་ཟེར་དགོས་ན་དེ་བཞིན་ང་ཚོ་ཟེར་དགོས་ན་ད་འདྲ་དགའ་བདེ་ཆོས་ཀྱི་བན་ནང་གི་ཟེར་དགོས་ན། དེ་སྡེ་རེད། འདི་དེ་གི་ཟེར་དགོས་ན་སྡེ་དཔོན་གི་ཟེར་དགོས་ན་ཆི། ལན་གན་རིག་དེ་ལ་ད་དེ་འདྲ་ཡིན་ལ་རེད། དེ་ནས་ཡས་རིང་རིང་ཧྲུལ་ལ་བཙལ་ཤེས་ན་མྱི་ལོ་1500་གི་ཟེར་དགོས་ན་ད་དེ་འདྲ་ཟིག་གི་ཡིན་ལ་རེད། ཨོ་གནའ་སྔ་མ་ནས་མཆོང་ད་ཟ། ཨོ་གནའ་སྔ་མ་ནས་ཟེར་དགོས་ན་ད་ཡས་མཆོང་དུ་འོ་ད་ལེ་རེད། ཡ་ཡ་ཡ། ལོ་རྒྱུས་ཡུན་རིང་པོ་ཡོད། ལོ་རྒྱུས་ཡུན་རིང་པོ་འོ་ལེ་རེད། དེ་ན་གོ་བ་དེ་ནང་ཚེ་མཆོང་ལ་རེད། གོ་བ་མཆོང་ཟེར་དགོས་ན་ད་འོ་དེའི་ནང་གི་ཟེར་དགོས་ན་ཡུན་རིང་ཟེར་དགོས་ན་ད་བོད་བཟོ་ཚོགས་འདི་ན་དེ་དོག་ནི་ཟེར་དགོས་ན་ད་གོ་བ་དེ་ཡུན་རིང་ཧྲུལ་དེ་འདྲ་ཟེར་མཆོང་ལ་དེ་འདྲ་རེད། དེ་ནི་ང་ཚོ་གི་ཟེར་དགོས་ན་དེ་ལ་ཟེར་དགོས་ན་ལོ་རེ་ལ་ཟེར་དགོས་ན་ཐེངས་རེ་རེ་མཆོང་དགོས་རེད། ལོ་རེ་ཐེངས་རེ། ལོ་རེ་ཐེངས་རེ་མཆོང་འདི་ད་སྐྱེ་ཁུ་དོན་གྲུབ་གླིང་གི་ཟེར་དགོས་ན་སྐྱེ་ཁུ་60་ཟླ་ཚེས་ཡིན་ལོ་ར། ད་དེའི་དུས་ལ་ཟེར་དགོས་ན། སྐྱེ་ཁུ་60་ཟེར་ལ་རེད། སྐྱེ་ཁུ་60་ཟླ། ལགས་སོ་ལགས་སོ། ད་དེའི་དུས་ལ་ཟེར་དགོས་ན་ད་ཡིན། ལྷ་མོ་ཡིན་དེ་ལྷ་མོ་དེ་ད་དེ་ལ་དེ་འགྲོ་དགོས་རེད། དེ་མཆོང་གི་རེད། གོ་བ་ཟེར་གྱི་དེ་ང་ཚོ་དེ་མཚོན་ཆ་གོ་བ་ལ་གོ་ལ་ཨ་རེད། དེ་གོ་ལེ་རེད། ད་མཚོན་ཆ་གོ་བ་ཟེར་ཚོགས་འདི་ད་ཁོ་ཆོས་དེ་ན་ལྷ་མོ་འདི་ན་ད་དམག་རེད་ཚ་ལེ་རེད། དེ་ནི་དམག་ལ་ཟེར་དགོས་ན་ད་མཚོན་ཆ་དེ་ཁོ་གྲོ་ཡོ་མདའ་ད་ཚང་མ་གོ་བ་རེད། འོ་གོ་ལེ། ཨོ་ང་ཚོ་གོ་མཚོན་ཆ་གོ་ལ་གོ་བ་རེད། གོ་ད་དེ་གོ་བ་ཟེར་གྱི་དེ་མཆོང་མཁན་དེ་ལ་གོ་ལ་རེད། རེད་རེད་རེད། ཨོ་གོ་བ་ཟེར་དེ་འདྲ་ཡིན། ད་དེ་འདྲ་གི་རྒྱུ་མཚན། དེ་ན་ང་ཚོ་དེ་གོ་བ་མཆོང་མཁན་དེ་ལ་མཆོང་མཁན་དེ་ལ་ཚོད་འཛིན་ཅི་ཡོད་ལ་རེད། ཚོད་འཛིན་འོ་ལ་རེད། ད་ཡེ་གོ་བ་ཡེ་ཟེར་དགོས་ན། ཕོ་གི་མཆོང་དགོས་ལ་མེད། མོ་གི་མཆོང་། ཨོ་ཡིན་ན་མིན་ན་ཕོ་གི་མཆོང་། ཨོ་ཡིན་ད་མིན་ད་ཕོ་གི་མཆོང་། དེ་མོ་གི་མཆོང་གི་མེད་ལ་རེད། ལགས་སོ། དེ་ན་ཁོ་རུ་གུ་དེ་ལྷ་མོ་ཡིན་ན་ད་ཆོས་ལུགས་དད་པ་ཡོད་དགོས་ལ། ཆོས་ལུགས་དད་པ་འོ་དགོས་ལ་རེད། མཆོང་མཁན་དེ། ཨོ་མཆོང་མཁན་དེ་འོ་དགོས་ལ། ཆོས་ལུགས་དད་པ་འོ་མེད་ན་ལས་དེ་གོ་བ་མཆོང་མ་རེད་རེད་དེ། ཨོ་རེད་རེད་རེད། ལགས་སོ། ད་དེ་འདྲ་རེད་མཆོང་། གོ་བ་དེ་འདི་ཡུས་ཧྲུའུ་ས་ཆ་ལ་མང་པོ་ཡོད་ཀྱི་རེད། དེ་ན་ཁྱོད་ཚོ་སེམས་ཅན་གོ་བ་དེ་ལ་ཡོད་ཅི་འདྲ་ཁྱད་ཆོས་ཡོད་རེད། དེ་ནས་འོ་ཟེར་དགོས་ན་གོ་བ་དེ་ག་ན་ཡིན་ན། གོ་བ་མང་པོ་ག་ནས་ཡིན་ན་མཆོང་འོ་འདི་ལ་རེད་དེ། ང་ཚོ་གི་ཡེ་ཁྱད་ཆོས་ཡེ་སྔ་ནས་ཟེར་དགོས་ན་ད་ཁྱད་ཆོས་ཡེ་ཆེ་འགྲོ་འོ་ན་དེ་ནང་གི་ད་ཧ་ནང་ཟེར་དགོས་ན་རྒྱུ་མེད་ཟེར། ད་དེ་སྔ་ར་ནས་ཆེ་འགྲོ་འོ་ན་ད་དེ་རྒྱུ་མེད་ཀྱི་ད་དེ་ནང་གི་འོ་ཟེར་དགོས་ན་ད་ང་ཚོ་གི་དེ་འདྲ་མཆོང་སོང་ལ་རེད། སྔ་ར་དེ་རྒྱུ་མེད་ཀྱི་ད་དེ་ར། ད་དེ་འདྲ་ཟེར་མཆོང་སོང་ཡོད་ད་དེ་ནང་གི་ཟེར་དགོས་ན་ད་མཆོང་སོང་། རྒྱུ་མེད་ལ་ར། རྒྱུ་འོ་ལ་མེད། འོ་འགྱུར་བ་མེད་ཟེར། སྲོལ་རྒྱུན་དེ་ཅི་འདྲ་ཡིན་ན་དེ། ད་དེ་ནང་གི་འོ་དེ་འདྲ་མཆོང་སོང་། ལགས་སོ་ལགས་སོ། དེ་རིང་ཆེན་པོའི་རི་བོ་ཤི་རྫོང་ནས་མཐུ་སྟོབས་རྟག་ཏུ་ལྡན་པའི་གསུང་རབ་ཡི་གེ་སར་དམག་གི་རྒྱལ་པོ་འགྲན་ཟླ་མེད། སྡང་དགྲ་དང་མེད་པ་ཏོག་ཏོག་ནས་ཨ་ཁུ་རེད། ལགས་སོ། འདི་ར་ཆེན་པོ་རིགས་སུ་མགོན་པོ་ལ་ཆོས་རྒྱལ་བསྟན་ཁ་དགྲ་ལས་ཁྱབ་པ་འབའ་དགའ་སྟོན་ཡོད་པའི་ས་ལ་ལོངས་སྤྱོད་ནས་མི་སྣང་བསྟན་པའི་རྒྱལ་མཚན་སྲིད་ས་བསྟན་ཨ་ཁུ་རེད། ལགས་སོ། ཟོ་ལ་ཉི་ཚེ་གསུམ་པོའི་དཔའ་རུ་ཚོ་རིན་ཆེན་མཛེས་པའི་དེང་དུ་སྐྱེ་བ་ཡི་མཐའ་འདྲེ་དམག་ཚོགས་སངས་རྒྱས་དགྲ་བོ་རྣམས་དེ་རིང་ཟླ་བོ་ལོན་པའི་ཐུགས་ལ་བབ་ཁོ་རེད། ལགས་སོ། གྲུ་ཆར་མོ་ཚུགས་ཟླ་བ་ཉིན་གྱི་ཚབ་ཞི་ཆེན་ལས་ཚོགས་དམག་གི་རྫུ་འཕྲུལ་ཅན་དགྲ་ལྷ་ཆེན་པོ་གནམ་ལྕགས་རྨོངས་རྒྱུ་ལ་ཕོ་ལྷ་ཆེན་པོ་རི་རྩེ་པ་རི་རྒྱལ་ཁོ་རེད། ལགས་སོ། མ་མེད་ཆོས་ཀྱི་གོ་ཁྲ་ཐུགས་རྗེ་ནས་སངས་རྒྱས་བསྟན་པ་དར་རྒྱས་འདི་ལྟར་རྒྱས་པ་ཡི་བཀྲ་ཤིས་དགའ་སྤྲོ་ལྡན་པ་ལ་བཤད་ནས་ཨ་ཁོ་རེད། ལགས་སོ། ས་བཟུང་སྟེ། འདི་པ་ར་ཡོ་ཉོ་མཛེས། མ་པེ་ཡ་ལ་ནོ་ཡོ་ཉོ་ཡོ་ཨ་ལེ་ཤེ་ཀྲང་ཙེ་ཡ་ནོ་ཤོ། ཨ་ཁུ་མགོན་པོ། ཁོང་འདྲ་ཡིན་ན་གོ་བ་ནང་ཉིད་ཅི་འཁྱོངས་ཤེས། ད་ཁོང་ཡིན་ན་ཚེ་དགོན་ནི་གོ་དཔོན། གོ་དཔོན། གོ་དཔོན་ཟེར་ད་དམག་དཔོན་རེད། ཨོ་དམག་དཔོན་རེད། ཨོ་དམག་དཔོན་རེད། ད་ལྷ་དམག་གི་ཚེ་དགོན་ནི་ད་དམག་དཔོན་རེད། དེ་ཁོ་གི་གོན་པ་ལ་ཁྱད་ཆོས་ཅི་འདྲ་ཡོད་རེད། ཞྭ་དེ། ཨི་ཞྭ་ཡེ་ཚེ་དགོན་ནི་ད་ཞྭ་ལ་ཚེ་དགོན་ནི་ཇོ་ལོ་ཟེར་ལ་རེད། ད་ཟེར་རྒྱུ། ཇོ་ལོ་ཟེར་ལ་རེད། དེ་ནི་ཇོ་ལོ་བཟོ་ཚོགས་ཚེ་དགོན་ནི་ད་ཡེ་ལ་ཚེ་དགོན་ནི་ཐོག་ཐོག་ཆེན་པོ་འོ་ཟེར། དེ་འདྲ་གི་ཞྭ་ཡིན་ལ་རེད། དེ་ནས་སྤང་བླ་མ་ཕེབས་ན་ད་ཇོ་ལོ་བཟོ་རྒྱུ་འོ་ཚོགས་དེ་ཚེ་དགོན་ནི་ད་ཕེབས་དགོས་ལེ་མ་རེད། ད་ཐོག་ཐོག་དེ་འདྲ་ཆེན་པོ་འོ་ལ། འདི་དུང་དཀར་གི་འདི་ཚོན་མདོག་སྣ་ལྔ་གི་རས་དེ་ལེའུ་ཆེན་མཚན་བྱེད་ཅི་ཡོད་ལ་རེད། ད་ཚོན་མདོག་སྣ་ལྔ་གི་ཚེ་དགོན་ཨ་ན་ཡོག་ཡོག་ཚེ་དགོན་ནི་གནམ་སྔོན་པོ་ས་སེར་པོ་ད་འོ་བ་ལྗང་ཁུ་ཟེར་ད་དུ་སོ་དེ་འདྲའི་ཚེ་འོ། དེ་ཚོན་མདོག་སྣ་ལྔ་འོ་ག་དེ་འདྲའི་ཚེ་ཚོན་མདོག་སྣ་ལྔ་རེད་ཡོད་ད་དེ་རེད་ཡ། དེ་ནས་འོ་ཨེ་འོ་ཚོགས་འདུ་ཚེ་དགོན་ནི་ཨེ་གང་ཨེ་ཚེ་ཚོགས་འདུ་ཚེ་དགོན་ད་ཕུན་རུ་ཕུན་རུ་སྒོ་ཚེ་དགོན་ནི་ཨེ་ཚེ་དགོན་ལ་མ་རེད་འོ། ཕུན་རུ་ཕ་འོ་ཡ་འོ་ཁུ་དགོན་ལ་མ་རེད་ད་འོ་ཁུ་དགོན་ལ་མ་རེད་ད་ནི་ད་ཕ་ད་ངོ་འདི་ན་ད་ཆུ་ལ་རེད། དེ་གྲུ་རེད། དེ་ནས་ཆང་ཟིག་གི་ཚེ་དགོན་ནི་ད་ཆང་ཟིག་གི་གྲུ་རེད། ཨེ་ཚེ་དགོན་ནི་ད་གཞུ། འདི་གཞུ་རེད། ཨོ་ཨེ་གཞུ་རེད། ལག་པ་གཡས་སྐོར་ཤོར་ཏེ། གཡོག་ཧོ་གཡོག་ཧོ་གི་ཁུ་འདི་གི་ཨེ་གཞུ། གཡས་པ་ལ་གྲུ། ཨོ་ཨོ་ཀ་ཨོ་ད་འདི་འདྲ་ཚེ་ཆང་ད་དེ་དགེ་ཚིག་དེ་རེད། དེ་ནས་ཨེ་ང་ཚོ་ཆང་ཚེ་དགོན་ནི་རྩེད་མོ་ཞུ་བ་ཨེ་ཚེ་ཆང་ཨེ་རི་ཚོགས་འདུ་ད་འདི་ནས་ཨེ་ཚུགས་ས་ལ་ངང་ལ་མ་རེད། ཡོག་ཆུ་ནང་ཐང་འདི་ཚེ་དགོན་ང་ཁྱེད་ཁོང་ནང་ལ་ཡོག་ཡོག་འགྲོ་ལ། ཨོ་ཆུང་ཚ་དེ་ཁྱེད་ཁོང་ནང་ཡག་ཨོ་ཁྱེད་ཁོང་ནང་ཡོག་ད་སང་ཉིན་ཆང་ལིང་དེ་འོ་ནང་ཆང་དགོས་ན་ལོ་རེར་ཐེངས་རེ་ཆང་དགོས་ད་དེ་འདི་ཚེ་ལེན། ད་དེ་འདྲ་ཚེ། ཁྱོད་ཡོད་གོ་བ་ནང་ལ་ཅི་རེད་འཁྱོངས་མཁན། དམག་དཔོན་ཨེ་རེད། ང་དམག་དཔོན་རེད། ཨོ་ལགས་སོ། ཁྱོད་གཉིས་ཀ་དམག་དཔོན་ཡིན། ཨོ་རེད་རེད། ཨོ་ལགས་སོ། ཁོང་ཅི་འཁྱོངས་མཁན་རེད། ཁོང་དེ་རྒན་པ་ལ་མ་འདི་ཟིན་དང་གི་ལེ། ཁོང་ཅི་འཁྱོངས་མཁན་རེད། ཁོང་ཆང་རྒྱུ་ཡེ་གོ་བ་ཆང་མི་ཁོ་རུ་ཚེ་དགོན་ན་ད་དམག་དཔོན་ཆེ་ཡ་དེ་ད་ཁོ་དམག་དཔོན་ཆེ་ཡ་དེ་རེད། ཨོ་ཆེ་ཡ་དེ་ད་ཁོ་རེད། ཁྱོད་གཉིས་ཁོ་ཆེ་ལ། ཨོ་ཁོ་ཆེ་རེད། ཁོ་ཆེ་རེད། ཨོ་ཁོ་དེ་ནི་ཨ་འདི་གོན་པ་ལ་ཅི་རེད་ཅི་ཟེར། ཨེ་ད་གུ། ད་གུ། ད་གུ། ཁྱོད་ཀྱི་གོན་པ་ཚང་མ་དང་ཀ་བ་ཆུང་གི་གཞན་པ་ཚང་མ་དང་མི་འདྲ་ད་ལེ། ཨ་འདྲ་ད། ཚེ་དེ་མིན་གང་ཆུང་ལ་མ་རེད་ད་གོ་མི་མི་གང་ད་གུ་ཟེར་ལ་རེད་ཟེར། ད་གུ། ད་གུ། ཨ་ད་གུ། ཨོ་ད་གུ། ཨ་ད་གུ། ཨ་ད་གུ། ད་དཀར་པོ་གུ་རེད། ཨ་ད་དཀར་པོ་རེད་ད་གུ། འདི་ལ་མཚན་གཞི་ཅི་ཡོད་ལ། ཨ་ཡེ་དམག་དཔོན་གི་རྟགས་འདྲ་ཡིན་ཟེར་གི་དེ། དམག་དཔོན་ང་དམག་དཔོན་ཡིན་ལེ་གི་རྟགས་འདྲ། ཨོ་དམག་དཔོན་གི་རྟགས་རེད་ཨ། ཨོ་ལེ། ལགས་སོ་ལགས་སོ། འདི་ཅི་ཁྱོད་མཆོང་དགོས་ལ་ཨེ་རེད། མཆོང་དགོས་ལ་རེད། མཆོང་དགོས་རེད། དེ་མ་ཚད་ད་རེས་རོལ་དབྱངས་རྒྱག་དགོས་ལ་རེད། ཨ་རེད་རེད། འདི་རོལ་དབྱངས་དེ་ཅི་འདྲ་ཟིག་བཏང་འོང་། རོལ་དབྱངས་དེ་དམངས་ཁྲོད་ཉིད་རེད་དོ་ཅི་འདྲ་རེད། ཨེ་ད་དགོན་པ་ནང་ནས་ཚུར་བཏང་ཟིག་རེད། ཨོ་དགོན་པ་གི་རོལ་དབྱངས་དེ་ཚུར་བཏང་ལ་རེད། ཨོ་རེད། ད་ཡེ་ངེད་ཚོ་ཡེ་གོ་བ་འདྲ་ཡེ་ཆང་གོ་བ་ཆང་དེ་ཚེ་རེད་ཀ་དགོན་པ་ནང་ནས་ཡེ་ཚུར་དེ་ཡིན་ལ་རེད། ཡེ་དོན་གྱི་དེ་ཡིན་ལ་རེད། གོ་བ་ཆང་ཙག་དེ་ཁྲིད་ཚེ་ཙག་དུ་འོང་དགོན་པ་ནང་ལ་ཡོད་དེ་འོང་ཁོ་ལྷ་སྒོ་ནང་ལ་དེ། དེ་ཡོད་ཁྱོད་ཀྱིས་རྩེ་ན་ཨ་ཁྱོད་དེ། ཨོ་རྩེ། རོ་མ་ཨ་རོ་པན་རེད་ང་རོ་པན། ཁྱོད་རོ་པན་རེད་ཨ། ཨ་རེད། ལགས་སོ་ལགས་སོ།